ཨོ་སྒོ་ནས་ཅིག་བཅར་དགོས་ཡ་དེར་ཆགས་སོང་མི་མང་ཚོ། ཨ་ནི་དེ་ད་ལྟ་ངེད་ཀྱི་དེ་ཆོས་སྐྱིད་སྨྱོན་མ་ཡིན་ན་དེ་ལ་ཡང་སྐྱར་དགོན་ཅིག་ལབ་ག་རེ་ཟེར་ན་དེ། མོ་ད་ལྟ་ག་ཟེར་དེ། ད་ལྟ་དེ་ཕྱི་རྒྱལ་དང་ཨ་རི་དེ་བ་ལ་མ་འགྲོ་སྔོན་ནས་ཁྱོད་རང་FR་བྱེད་ཡ་དེ་འདྲ་ཡོད་ན་ད་ལྟ་བྱེད་ན་བྱེད་ཡ་བར་ད་ཁྱོད་རང་། ཧ་གོ་སོང་། ཁྱོད་ཡང་ཨ་རི་དེ་བ་སླེབས་ན་ཁ་སྐྱིད་བདེ་པོ་བཤད་མ་ཡོང་ཨ། ད་ལྟ་ང་བསྡད་འདུག་ཨ། ཁྱོད་རང་ད་ལྟ་དེ་ག་བ་བསྡད་ཡོད་ན་བསྡད་ཡོད། ཁྱོད་རང་ག་བ་བསྡད་ཡོད་ན་དེ་རེད། ཁྱོད་རང་FR་བྱེད་ཡ་དང་ག་རེ་རི་པོར་ཊི་སྤྲད་ཡ་དང་ག་རེ་བྱེད་ཡོད་ན་ཁྱོད་རང་ད་ལྟ་བྱེད་ཞུ་མ་ཞུ། ཧ་གོ་སོང་། ཡང་ཁྱོད་ཨ་རི་དེ་བ་སླེབས་ན་ཡང་ཁ་སྐྱིད་བདེ་པོ་བཤད་མ་ཡོང་མ་ཞུ། ཡང་ཁྱོད་ཨ་རི་སླེབས་ཐུབ་ན་ཁ་ཆེ་ང་ཕ་གིར་བསྡད་དུས་ཅི་བཤད་མི་འདུག་ཕ་གིར་བསྡད་ཁྱོད་ཁ་སྐྱིད་བདེ་པོ་འདུག་ཨ། ཧ་གོ་སོང་། ཁྱོད་རང་ད་ལྟ་ཡང་ཕ་གི་དེ་ཁ་ས་ད་ལྟ་ངའི་བི་ཌིའོ་དེ་ག་ན་དེ་སྐད་ཆ་ལྷག་བཞག་ལ་ད་ལ་འདུག་ཨ། འོ་ཁྱོད་རང་ག་རེ་བྱེད་ཡ་ན་FR་བྱེད་ཡ་ན། ཁྱོད་དང་པོ་ལབ་འདུག་རྒྱུག་པ་སྤྲད་ནས་རྡུང་ཡ་ཡིན་ལབ་འདུག་ཨོ་དཔེ་མི་ལ་པེ་ཤག་སྤྲད་ན་བཀྲ་ཤིས་ནང་རིལ་རྡུང་ལབ་འདུག་ཁྱོད་རང་ཚེ་འདི་ནང་ལ་ང་རྡུང་ཡ་རག་གི་མ་རེད་ད། ཁྱོད་རང་རྡུང་ཡ་ན་ཁྲིད་ཤོག་རྡུང་ཤོག་ཁྲིད་ཤོག་ད་སྐད་ཤོག उसका मैं सीधा करेगा ना। ཧ་གོ་སོང་། ག་རེ་བྱེད་ཡ་ན་ངས་བྱེད་ཀྱི་རེད། ཧ་གོ་སོང་། ཁྱོད་རང་ཨ་རི་སླེབས་ན་བྱེད་ན་ཆོ་ཡོད་མ་རེད་ད། ད་ལྟ་ཁྱོད་རང་དེ་ཡོད་རེད་ད། རྡ་རམ་ས་ལ། རྡ་རམ་ས་ལ་ཡོད་ར། ཁྱོད་རང་ག་རེ་བྱེད་ཡ་ཡོད་ན། अभी करके देखो། ད་ལྟ་ཕྱིན་ཏེ། ཧ་གོ་སོང་། རྗེས་ལ་ཡང་དེ་བ་ཕྱི་རྒྱལ་དེ་བ་སླེབས་ར། ཁ་བདེ་པོ་མ་བཤད་མ་ཞུ། ངས་ད་ལྟ་ལབ་ཡོད་ད། ང་སྒྲོལ་མ་ཅོག་ལ་ཡོད་རེད། ཧ་གོ་སོང་། ཨ་ནི་ཧ་གོ་སོང་། ཨ་ནི་ངས་हम तुम्हें क्या करना है ག་རེ་བྱེད་དགོས་འདུག हम तो हम लोग देख लेगा ना, पुलिस थाना जाके फिर हम लोग बात करेगा ना। वहाँ थाने में जाके दूध को दूध, पानी की पानी करेगा, ठीक है ना? समझ गए ना? ये बहुत अच्छा मशहूर। ཧ་གོ་སོང་།